ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གིས་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིའི་ང་ཚོའི་ཀུན་གླེང་ལས་རིམ་གྱི་བརྗོད་གཞི་གཅིག་ཡིན་ན། ཁེ་ན་ཌར་རྟེན་གཞི་བྱས་ཡོད་པའི་Citizen Lab་ཞེས་པའི་ཉམས་ཞིབ་ཁང་འདིས་ཉེ་ཆར་རང་རྒྱ་ནག་གི་སྐད་འཕྲིན་ཐད་ལ་སྙན་ཐོ་ཞིག་བཏོན་ཡོད་པ་འདི་ཡིན། སྙན་ཐོ་དེའི་ནང་གི་བརྗོད་གཞི་གཙོ་བོ་ཡིན་ན། རྒྱ་ནག་གཞུང་གིས་སྐད་འཕྲིན་བེད་སྤྱོད་གཏོང་མཁན་ཚོའི་ཐོག་ལ་གསང་ཉུལ་ཇི་ལྟར་བྱེད་བཞིན་པ་གི་སྐོར་ནས་རེད་འདུག། བརྗོད་གཞི་འདིའི་ཐད་ལ་བགྲོ་གླེང་ཞུ་མཁན་བོད་དོན་ལས་འགུལ་བསྟི་གནས་ཁང་གི་དྲ་རྒྱའི་བདེ་སྲུང་ལས་གཞིའི་འགན་འཛིན་བློ་བཟང་རྒྱ་མཚོ་ལགས་གདན་འདྲེན་ཞུས་ཡོད། བློ་བཟང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ཐོག་མ་དེ་ལ་ད་ནམ་རྒྱུན་ང་ཚོས་རྒྱ་ནག་གི་སྐད་འཕྲིན་གྱི་ཐད་ལ་འཛམ་གླིང་གི་ནང་གི་ད་ཉམས་ཞིབ་ཁང་མང་པོ་ཅིག་གིས་སྙན་ཐོ་གཏོང་གི་ཡོད་རེད། ད་ཐེངས་ཀྱི་སྙན་ཐོ་འདི་ནམ་རྒྱུན་གྱི་སྙན་ཐོ་དང་མ་འདྲ་བ་ག་རེ་འདུག། ལགས་སོ། ཚེ་རིང་སྐྱིད་ལགས། ད་གཙོ་བོ་དེ་ད་ལྟ་སྐད་འཕྲིན་སྒང་ལ་ད་ཉམས་ཞིབ་དང་དེ་འདྲ་མང་པོ་ཅིག་ཡོད་རེད་ར། ད་གཙོ་བོ་ཉམས་ཞིབ་མང་ཆེ་ག་རེ་སྒང་ལ་རེད་ལབ་ན། སྐད་འཕྲིན་གྱི་སྟངས་འཛིན་ག་འདྲས་བྱེད་ཀྱི་ཡོད་མེད། འདི་སྒང་ལ་ཉམས་ཞིབ་མང་པོ་ཅིག་ཡོད་རེད་ར། ཡིན་ནའི་ད་རིང་སྙན་ཐོ་འདི་ནང་ལ་མ་འདྲ་བ་དེ་གཙོ་བོ་དེ་ག་རེ་ལབ་ན། སྐད་འཕྲིན་ནང་ལོགས་ལ་གསང་བའི་ཐོག་ནས་ལྟ་ཡ་ཅིག་ཡོད་ར། འདི་ག་འདྲས་བྱེད་ཀྱི་ཡོད་མེད། ཨིན་ཇི་ནང་ཞུས་ན་surveillance་ག་འདྲས་བྱེད་ཀྱི་ཡོད་མེད། འདི་སྒང་ལ་སྙན་ཐོ་འདི་ཆགས་ཀྱི་འདུག་གཙོ་བོ། སྙན་ཐོ་འདི་འདྲ་སྔོན་མ་བཏོན་མྱོང་ཡོད་རེད་པས། ད་ཐེངས་ཀྱི་Citizen Lab་ཉམས་ཞིབ་ཁང་གིས་བཏོན་པའི་སྙན་ཐོ་འདི་ང་ཚོའི་ད་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་གིས་གནས་ཚུལ་སྤེལ་སོང་། ཕལ་ཆེར་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། རྒྱ་ནག་གཞུང་གིས་སྐད་འཕྲིན་གྱི་སྒང་ལ་གསང་ཉུལ་བྱེད་བཞིན་པའི་སྐོར་ནས་སྙན་ཐོ་སྔོན་མ་བཏོན་མྱོང་ཡོད་ན། ད་གཙོ་བོ་དེ་ད་ལྟ་སྙན་ཐོ་འདི་ད་ལྟ་ད་ག་ལ་གསང་བའི་གི་ཐོག་ནས་ད་ལྟ་འདི་བྱས་surveillance་བྱས་ཅིག་ཡོད་ར། འདི་སྒང་ལ་སྙན་ཐོ་འདི་ཐེངས་དང་པོ་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་ནང་ལོགས་བྱས་ད་ལྟ་འདི་Citizen Lab་གཅིག་པུ་མ་རེད། ཉམས་ཞིབ་ཁང་གཞན་པ་སུ་གང་ཅིག་གིས་འདི་བཏོན་མྱོང་ཡོད་མ་རེད། ད་གསང་བའི་གི་ཕྱོགས་ནས་ད་surveillance་གི་ཉམས་ཞིབ་ཅིག་ཡོད་ར། འདི་ག་ཅིག་ཁག་པོ་ལབ་ན། འདི་བྱེད་ས་དེ་ཚང་མ་ག་ལབ་ན། ད་སྐད་འཕྲིན་གྱི་server་ལབ་ཡོད་ར། དྲ་རྒྱ་ཁོ་རང་ཚོས་ཡིག་ཆ་བཞག་ས་དེ་ནས། འདི་ནང་ལོགས་ལ་སུ་གཞན་པ་མི་སུ་ལ་ཆོག་མཆན་མེད་དུས་སྐབས་ལ། ལྟ་ཡ་ཁག་པོ་ཡོད་དུས་སྐབས་ལ། ཨ་ནི་འོང་བྱས་ནས་ད་འདི་སྒང་ལ་ཉམས་ཞིབ་བྱེད་མཁན་དཔེ་དཀོན་པོ་རེད་ལགས། ལགས་སོ། ཨ་ནི་སྙན་ཐོ་གི་ནང་ལ་ད་གཙོ་བོ་ག་རེ་བཤད་འདུག། ག་འདྲས་སེ་གསང་ཉུལ་བྱེད་ཀྱི་འདུག་ལབ་འདུག། ད་སྙན་ཐོ་ནང་ལ་གཙོ་བོ་གལ་ཆེ་ཤོས་གཅིག་ག་རེ་འདུག་ལབ་ན། འདི་རུ་ཆགས་ཀྱི་འདུག་ར། ང་ཚོ་ད་ལྟ་བཙན་བྱོལ་ནང་ལ་བསྡད་མཁན་ཅིག་ཡོད་ན། ད་ང་རང་ཚོའི་ནང་ཁུལ་ཕར་ཚུར་པར་ཡིན་ནའི་རེད། ཡིག་ཆ་བཏང་གི་ཡོད་རེད་བ། ཡིག་ཆ་ང་ཚོ་ནང་ཁུལ་སྐད་འཕྲིན་ནང་ལོགས། ཡིག་ཆ་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་བོད་ནང་ལོགས་ཀྱི་ད་ལྟ་འདི་ཅིག་ཡོད་ར། སྟངས་འཛིན་བྱེད་ཡ་ཅིག་ཡོད་ར། འདི་ལ་ཕན་ཐོགས་ཀྱི་འདུག། བོད་དང་རྒྱ་ནག་ནང་ལོགས་སྟངས་འཛིན་བྱས་ལ། ད་གཙོ་བོ་འདི་སྒང་ལ་གཞི་བཞག་འདུག། སྙན་ཐོ་དེ་ག་འདྲ་འདྲ་བོ་བྱས་བཤད་དགོས་ཀྱི་རེད། འགྲེལ་བརྗོད་ག་འདྲ་འདྲ་བོ་བྱས་འདུག། ད་གཙོ་བོ་འདི་ཁོ་རང་ཚོ་གི་ད་ཉམས་ཞིབ་བྱེད་སྟངས་འདི་ག་འདྲ་འདྲ་བོ་ཞིག་རེད་འདུག་ལབ་ན། ད་འདི་འདྲ་བོ་རེད་འདུག། ད་དཔེར་ན་ང་ཚོ་བཙན་བྱོལ་ནང་ལོགས་ནས་ད་དཔེར་ན་ཆབ་སྲིད་དང་ད་རྒྱ་ནག་གཞུང་གི་ཆབ་སྲིད་དང་འབྲེལ་བ་ཡོད་པའི་གི་ད་ཡིག་ཆ་ཡིན་ནའི་རེད། པར་ཅིག་ང་ཚོ་ནང་ཁུལ་ཕར་ཚུར་བཏང་གི་ཡོད་ན། ཨ་ནི་པར་འདི་ད་ང་ཚོ་བཙན་བྱོལ་ནང་ལོགས་ཕར་ཚུར་བཏང་ན་འགྲོ་གི་ཡོད་རེད་བ། ག་རེ་ལབ་ན་བཙན་བྱོལ་ནང་ལོགས་ལ་སྟངས་འཛིན་གང་ཡང་ཡོད་མ་རེད། པར་དང་དེ་འདྲས་ལ་བཀག་ཡ་དང་དེ་འདྲས་གང་ཡང་ཡོད་མ་རེད། ག་རེ་ལབ་ན་འདི་རྒྱལ་སྤྱིའི་གི་འགྲོ་སྟངས་འདྲ་བོ་ཅིག་རེད་བ། ད་ཡིན་ནའི་པར་འདི་གཅིག་པ་གཅིག་རྐྱང་བོད་ནང་ལོགས་ལ་ཕར་བཏང་གི་ཡོད་ན། ཨ་ནི་ལམ་སང་བཀག་ཡ་གི་ཆ་རྐྱེན་ཅིག་ཆགས་ཀྱི་འདུག། ཨ་ནི་སྐད་འཕྲིན་གྱི་ལམ་སང་པར་དེ་འདྲས་ཅིག་མཐོང་བ་དང་། ག་རེ་ལབ་ན་པར་དེ་སྔོན་ནས་མཐོང་ཚར་རེད་བ། ང་ཚོའི་གི་རྒྱལ་སྤྱིའི་ནང་ལོགས་ཕར་ཚུར་བཏང་རྒྱུ་དེ་འདྲས་བྱེད་དུས་སྐབས་ལ་བོད་ནང་ལོགས་ལ་པར་དེ་ཐེངས་མ་དང་པོ་འགྲོ་བ་དང་ལམ་སང་བཀག་ཡ་གི་ད་དེ་འདྲས་ཀྱི་ཆ་རྐྱེན་ཅིག་འདུག། ད་གཙོ་བོ་དེ་འདྲས་རུ་ཅིག་ཆགས་ཀྱི་འདུག་ལགས། ལགས་སོ། ཨ་ནི་ད་སྔོན་མ་ཡིན་ན་ཡང་རྒྱ་ནག་གཞུང་གིས་ད་སྐད་འཕྲིན་གྱི་སྒང་ལ་པར་དང་ཡིག་ཆ་དེ་ཚོ་སྟངས་འཛིན་ད་བྱེད་ཀྱི་ཡོད་རེད་བ། ལགས། དེ་བྱེད་སྟངས་ད་ཐེངས་གསང་ཉུལ་གྱི་སྐབས་ལ་བྱེད་སྟངས་དེ་དང་མ་འདྲ་བ་ཡོད་ན། ལགས་ལགས། ད་འདི་མ་འདྲ་བ་འདི་འདྲ་འདྲ་བོ་ཆགས་འདུག་ར། ད་རྒྱུན་དུ་འདྲ་བོ་བྱས་ན་རྒྱ་ནག་གི་ད་སྐད་འཕྲིན་ནང་ལོགས་ལ་པར་སྟངས་འཛིན་བྱེད་སྟངས་དེ་ལ་གཉིས་འདུག་ར། དབྱེ་བ་གཉིས་འདུག། གཅིག་ག་ལབ་འདུག་ན་real time་ལབ་འདུག་ར། real time་ལབ་ན་དུས་རྟག་ཏུ་ལམ་སང་ད་པར་དེ་བཏང་བ་དང་ཁོ་ར་པར་དེ་བཀག་ཡ་གི་གཅིག་ཐབས་ཤེས་ཅིག་འདུག་ར། གཉིས་པ་དེ་ག་རེ་འདུག་ལབ་ན་པར་ཡིན་ནའི་རེད། ཡིག་ཆ་ཅིག་བཏང་ཡོད་ན་ཡིག་ཆ་དེ་ལ་ཉམས་ཞིབ་ཅིག་བྱེད། ཉམས་ཞིབ་དེ་བྱེད་ཚར་ནས་ཨོ་ད་ཡིག་ཆ་དེ་ཆབ་སྲིད་དང་འབྲེལ་བ་འདུག་ལབ་ན་ཨ་ནི་པར་དེ་བཀག་ཡ་ཅིག། པར་ཡིན་ནའི་རེད། ཡིག་ཆ་ཡིན་ནའི་དེ་བཀག་ཡ་ཅིག་ཡོད་རེད་བ། ད་འདི་ནམ་རྒྱུན་དུ་པར་གྱི་འགྲོ་སྟངས་བྱས། རྒྱ་ནག་གི་ནང་ལོགས་ལ་རྒྱ་ནག་དང་བོད་ནང་ལོགས་སྐད་འཕྲིན་གྱི་ད་སྟངས་འཛིན་བྱེད་སྟངས་ཀྱི་འགྲོ་སྟངས་འདི་འདྲ་ཆགས་ཀྱི་ཡོད་རེད། ད་ད་རིང་འདི་ལ་ག་རེ་བྱས་ཡོད་ལབ་ན། རྒྱལ་སྤྱིའི་ནང་ལོགས་ལ་པར་བཏང་གི་ཡོད་རེད། ང་ཚོས་ད་དཔེར་ན་རྒྱ་གར་ལ་བསྡད་མཁན་ཅིག་ཡིན་ནའི་རེད། ཕྱི་རྒྱལ་ལ་བསྡད་མཁན་ཅིག་ཡིན་ནའི་རེད། ད་ང་ཚོ་ནང་ཁུལ་ཕར་ཚུར་ད་པར་འདི་བཏང་གི་ཡོད་ན། ཨ་ནི་པར་འདི་ཁོ་རང་ཚོས་ཀྱི་སྐད་འཕྲིན་ད་ལྟ་གི་ཉམས་ཞིབ་ཁང་ཡོད་རེད་བ། ཁོ་རང་ཚོས་ཉམས་ཞིབ་བྱས་ནས་ཨོ་པར་འདི་ཆབ་སྲིད་དང་འབྲེལ་བ་འདུག། ཨ་ནི་པར་འདི་ཆབ་སྲིད་དང་འབྲེལ་བ་ཡོད་པ་ཁོ་ཚོས་ཧ་གོ་ན། ཨ་ནི་པར་འདི་ནང་ལོགས་ལ་པར་ཚང་མ་ལ་སོ་སོ་ལ་པར་ཡིན་ནའི་རེད། ཡིག་ཆ་ཡིན་ནའི་རེད། ཚང་མ་ལ་ག་རེ་ཡོད་ལབ་ན། hash key་ལབ་ཡ་ཅིག་ཡོད་རེད། MD5 hash། hash དེ་ལ་ག་རེ་ལབ་ན་པར་རེ་ལ་སོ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 ་གི་ཨང་གྲངས་ཅིག་ཡོད་རེད། unique། གཞན་པ་ཚང་མ་དང་མ་མཐུན་པ། ད་འདི་འདྲས་ཀྱི་ཨང་གྲངས་ཅིག་ཡོད་ར། འདི་རྒྱ་ནག་གི་ད་ལྟ་སྟངས་འཛིན་བྱེད་ཡས་ཀྱི་ད་འཕྲུལ་ཆས་ཅིག་ཡོད་ར། འདི་ནང་ལོགས་བླུགས། འདི་ནང་བླུགས་ཚར་ན་ཨ་ནི་ང་ཚོ་བོད་ནང་ལོགས་ནས་ཕར་ཚུར་པར་འདི་གཅིག་པ་གཅིག་རྐྱང་བཏང་བ་མཐོང་ན། བོད་ནས་ཡིན་ནའི་རེད། རྒྱ་གར་ནས་བོད་ནང་ལོགས་གཅིག་བཏང་བ་འདྲ་ཞིག་མཐོང་ན་ལམ་སང་པར་འདི་བཀག་ཡ་ཅིག། ད་འོང་འདི་གི་ད་ཕྱོགས་གཅིག་ནས་ད་འདི་མདོར་བསྡུས་ན་ར་འདི་ག་རེ་འདུག་ལབ་ན། ང་ཚོ་བཙན་བྱོལ་ནང་ལོགས་ལ་ཡིག་ཆ་དང་འདི་འདྲའི་སྐད་འཕྲིན་ནང་ལོགས་ལ་ད་ཆབ་སྲིད་དང་འབྲེལ་བ་ཡོད་པའི་ཡིག་ཆ་དང་པར་དང་འདི་འདྲའི་ག་ཚོད་མང་མང་བཏང་གི་ཡོད་ནའི་འདི་གཅིག་འདི་བེད་སྤྱོད་བཏང་ནི། ཨ་ནི་ང་ཚོ་བཙན་བྱོལ་ནས་བོད་ནང་ལོགས་ལ་ཕར་ཚུར་ད་འདི་འདྲ་བཏང་གི་ཡོད་ན། ཨ་ནི་འདི་ཁོ་རང་ཚོས་ཀྱི་སྟངས་འཛིན་བྱས་ལ་ལས་སླ་བཟོ་ཡ་དང་སྟངས་འཛིན་བྱས་ཏེ་མགྱོགས་པ་བྱེད་ཐུབ་ཡ་ཅིག་ར། ད་འདི་རེད་འདུག་གཙོ་བོ་དེ་སྙན་ཐོ་དེ་ནས། དེ་ནས་ད་བློ་བཟང་ལགས་ནམ་རྒྱུན་དྲ་རྒྱའི་བདེ་འཇགས་ཀྱི་སྐོར་ལ་ཉམས་ཞིབ་པ་ཅིག་གི་ངོས་ནས་ད་ཐེངས་ཀྱི་ཨ་ནི་Citizen Lab བཏོན་པའི་སྙན་ཐོ་འདི་གང་ས་ལ་མར་ལྟ་ཡོང་དུས་སྐབས་ལ་འདིའི་ནང་ལ་ང་ཚོས་དོ་སྣང་གཙོ་བོ་བྱེད་དགོས་ཡ་ག་རེ་འདུག་བོད་མི་གཅིག་གི་ངོས་ནས། ད་གཙོ་བོ་དེ་ག་རེ་འདུག་ལབ་ན་ད་ཕྱོགས་གཅིག་ནས་ད་ལྟ་འདི་ཞུས་ན་བསམ་སོང་ར། སྙན་ཐོ་འདི་དཔེ་ད་ག་ལབ་དགོས་རེད། རྒྱ་ཆེན་པོ་འདྲ་བོ་ཅིག་རེད་འདུག་ར། ཤོག་ལྷེ་100་ལྷག་ཙམ་འདུག་ར། དེ་ཡིན་དུས་སྐབས་ལ་སྙན་ཐོ་འདི་འདི་གི་ད་དོན་གཙོ་བོ་ཅིག་ར། ད་ལྟ་ང་ཚོ་Tibet Action ཡོད་ར། ང་ཚོ་བོད་དོན་ལས་འགུལ་ལྟེ་གནས་ཁང་གི་ད་ལྟ་www.tiscert.org གི་ནང་ལོགས་ལ་འདི་གི་ད་བོད་ཡིག་ནང་ལོགས་བསྒྱུར་ཡོད་ར། ཁོ་རང་ཚོ་གི་ད་གལ་ཆེ་ཤོས་ཅིག་ར། ད་འདི་ནས་ཕྱོགས་གཅིག་ནས་ད་ལྟ་ཡ་གལ་ཆེ་ཤོས་དེ་ག་རེ་འདུག་ལབ་ན། ང་ཚོ་རྒྱུན་དུ་སྐད་ཆ་བཤད་ཡ་དེ་ག་རེ་ལབ་ན། ང་ཚོ་སྐད་འཕྲིན་ཅིག་བེད་སྤྱོད་གཏང་གི་ཡོད་ན། བོད་ནང་ལོགས་ཀྱི་ད་ག་ལབ་དགོས་རེད། སྐད་འཕྲིན་བེད་སྤྱོད་བཏང་བའི་སྐབས་ལ་གལ་ཆེ་ཤོས་དེ་ག་རེ་ལབ་ན། ད་ང་ཚོ་བཙན་བྱོལ་དང་ནང་ལོགས་ལ་སྐད་འཕྲིན་བེད་སྤྱོད་མ་བཏང་རོགས་བྱེད་ལབ་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་གི་བཙན་བྱོལ་ནང་ལོགས་ལ་སྐད་འཕྲིན་བེད་སྤྱོད་བཏང་བ་འདི་གིས་བོད་ནང་ལོགས་བོད་མི་ལ་སྐད་འཕྲིན་བེད་སྤྱོད་བཏང་བ་ལ་དཀའ་ངལ་ཅིག་སྤྲད་ཀྱི་ཡོད་འདི། ད་འདི་གཙོ་བོ་འདི་འདི་ནས་ཧ་གོ་གི་འདུག་ར། ད་འོང་འདི་གི་ད་ཕྱོགས་གཅིག་ནས་གལ་ཆེ་ཤོས་གཅིག་ད་འདི་འདྲ་བོ་ཞིག་མཐོང་གི་འདུག་ལགས། ད་དཔེ་བཞག་ན་ང་ཚོ་ཕྱི་ལོགས་ན་ཡོད་པའི་བོད་མི་གཅིག་གིས་རྒྱུན་དུ་སོ་སོའི་ཕྱི་ལོགས་ཀྱི་གྲོགས་པོ་གྲོགས་མོ་གི་ནང་ལ་ད་ཆབ་སྲིད་དང་འབྲེལ་བ་ཡིན་ན་འདྲ། ནམ་རྒྱུན་ད་སྐུ་པར་དང་དེ་འདྲའི་ཕར་ཚུར་བསྐུར་དུས་སྐབས་ལ། མི་བེད་སྤྱོད་བཏང་མཁན་དེའི་རིགས་དེ་གིས་ཡ་བོད་ནང་ལ་འབྲེལ་བ་བྱས་པ་ཡིན་ན་བོད་ནང་གི་འབྲེལ་བ་བྱེད་ས་གི་མི་དེ་ལ་གནོད་སྐྱོན་ཐེབས་ཀྱི་འདུག་ལབ་ཀྱི་ཡོད་རེད་བ། གཙོ་འདི་འདྲ་འདྲ་བོ་འདི་འདྲ་བོ་རེད་ར། ཡིན་ནའི་ད་ག་འདྲ་འདྲ་བོ་ཞུ་ལབ་ན། ད་འདི་ཡོད་ར། ང་ཚོའི་སྐད་འཕྲིན་འདི་ད་ལྟ་བཙན་བྱོལ་ནང་ལོགས་ང་ཚོའི་སྐད་འཕྲིན་བེད་སྤྱོད་བཏང་དུས་སྐབས་ལ་ར། ཨ་ནི་འདི་ནང་ལོགས་ང་ཚོས་ཀྱི་ད་བཙན་བྱོལ་ནང་ལོགས་ཕར་ཚུར་འབྲེལ་བ་བྱེད་དུས་སྐབས་ལ་ཡིག་ཆ་དང་འདི་འདྲ་བཏང་གི་ཡོད་ན་རེད། ད་ཆབ་སྲིད་དང་འབྲེལ་བའི་ཡིག་ཆ་ཡིན་ནའི་རེད། པར་དང་འདི་འདྲ་མང་པོ་ཞིག་བཏང་གི་ཡོད་ན། ད་ཡིག་ཆ་འདི་ཡིན་གཅིག་མིན་གཅིག་ད་ངེད་ཀྱི་ཁ་ཐུག་བོད་ལ་བཏང་དགོས་ཡ་གལ་མེད་པ་བྱས། ད་ཡིག་ཆ་འདི་གཅིག་པ་གཅིག་རྐྱང་ཅིག་མི་གཞན་པ་ཅིག་གིས་བོད་ལ་བཏང་ན། ཨ་ནི་ལམ་སང་ཁོ་རང་བཀག་ཡ་ཡོད་པ་ཅིག་ག་ཡིན་ལབ་ན་འདི་ང་ཚོའི་བཙན་བྱོལ་ནང་ལོགས་བེད་སྤྱོད་བཏང་ཚར་རོ། ད་འདི་ཡིན་དུས་སྐབས་ལ་སྐད་འཕྲིན་ལ་ང་ཚོས་ཀྱི་རོགས་པ་བྱེད་པ་འདྲ་ཞིག་ད་སྐད་འཕྲིན་ཚོང་ལས་སྡེ་ཚན་གྱིས་སྟངས་འཛིན་བྱས་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡིག་ཆ་འདི་འདྲ་ག་ཚོད་བཙན་བྱོལ་ནང་ལོགས་ང་ཚོ་ག་ཚོད་བེད་སྤྱོད་མང་ག་བཏང་ནའི་རོ། སྐད་འཕྲིན་ལ་ཕན་ཐོགས་ཡ་ཅིག་འོ་འདི་དུས་སྐབས་ལ་ད་འདི་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་གཟབ་གཟབ་བྱེད་དགོས་ཡ་དེ། ལགས་སོ། ད་དཔེ་ལེན་ན་སྐད་འཕྲིན་གྱི་བཟོ་ཚོང་ཁང་དེ་ཡིན་ན་རྒྱ་ནག་གི་ཐུང་ཤུན་ལབ་ཡ་དེ་རེད། ཁོ་ཚོའི་བཟོ་ཚོང་ཁང་གིས་ང་ཚོའི་ཕྱི་ལོགས་ཀྱི་བོད་མི་དེ་ཚོ་གི་དཔེ་བཞག་ན་སྐད་འཕྲིན་གྱི་ནང་གི་ད་ལས་འགུལ་ཡིན་ན་འདྲ། ཨ་ནི་ནམ་རྒྱུན་གྱི་གཏམ་བཤད་ད་དེ་འདྲའི་ད་ག་འདྲ་ཡིན་ན་དེ་ཚོ་ཨ་ནི་ལག་ཆ་ལ་བཟུང་བྱས་ཨ་ནི་བོད་ནང་ལ་བཀག་སྡོམ་བྱེད་ཡ་ལས་སླ་འགྲོ་གི་འདུག་ལབ་གོ། ཐབས་ལམ་ཅིག་རྙེད་གི་འདུག་ལབ་གོ་ར་བ། ལའོ་ལའོ། གཙོ་བོ་འདིར་འདུག་ར། ད་ད་ལྟ་འགྲོ་བྱས་ན་ཁོ་རང་ཚོའི་ཉམས་ཞིབ་འདི་ག་རེ་སྒང་བྱས་ཡོད་ལབ་ན་པར་དང་ཡིག་ཆ་གཅིག་པོ་སྒང་བྱས་ཡོད། ད་འདི་མཉམ་དུ་ད་ལྟ་སྐད་འཕྲིན་ནང་ལོགས་ང་ཚོ་སྒྲ་བཞག་དགོས་རེད། ང་ཚོ་གི་བྲིས་དགོས་རེད། ད་འདི་ཚོ་སྒང་ལ་ཉམས་ཞིབ་ག་རེ་བྱེད་དགོས་མེད་འདི་ད་ལྟ་ལྟ་ཐུབ་ཀྱི་ཡོད་མ་རེད། ལྟ་ཡ་དཔེ་ཁག་པོ་རེད་བསམ་གྱི་འདུག་ར། ཡིན་ནའི་འདི་བེད་སྤྱོད་བཏང་གི་ཡོད་མེད་འདི་ང་ཚོ་ཧ་གོ་ཡ་ཁག་པོ་རེད་བསམ་གྱི་འདུག་ཡིན་ནའི་བེད་སྤྱོད་བཏང་གི་ཡོད་རེད་ད་ངས་བསམ་གྱི་འདུག་ལགས་སོ་ལགས་སོ། ཨ་ནི་ང་ཚོ་ད་བོད་ནང་གི་ད་ལྟ་ཁ་པར་ཡོད། ཁ་པར་གི་སྒང་ནས་སྐད་འཕྲིན་ཁ་བྱང་བཟོ་བྱས་བེད་སྤྱོད་བཏང་བསྡད་མཁན་གི་རིགས་གཅིག་དང་། ཡ་གཞན་པ་ནམ་རྒྱུན་གློག་འཕྲིན་གི་ཁ་བྱང་དེ་བེད་སྤྱོད་བཏང་བྱས་ཡ་སྐད་འཕྲིན་བེད་སྤྱོད་བཏང་བསྡད་མཁན་དེ་འདྲའི་རིགས་ཁ་ཤས་ཅིག་ཡོད་རེད་བ། དེ་བདེ་འཇགས་ཚ་ཤོས་དེ་གང་ཡིན་ན་དེའི་སྐོར་སྐད་འདུག་ཨེ། ད་གཙོ་བོ་དེ་ད་སྐད་འཕྲིན་ཅིག་བེད་སྤྱོད་བཏང་ཚར་ན་ད་སྐད་འཕྲིན་ལ་བདེ་འཇགས་ཡོད་རེད་ལབ་ཡ་དེ་ཁག་པོ་དཔེ་ཆགས་ཀྱི་འདུག་ར། གང་ཡིན་ཟེར་ན། ཁ་པར་བརྒྱུད་ནས་བེད་སྤྱོད་བཏང་ནའི་རེད། གློག་ཀླད་བརྒྱུད་ནས་བེད་སྤྱོད་བཏང་ནའི་རེད། དང་པོ་སྐད་འཕྲིན་གྱི་ཁ་བྱང་ཅིག་བཟོ་དུས་སྐབས་ལ་སོ་སོ་གི་ད་ཡིག་ཆ་ཚང་མ་ཞིག་སྤྲད་དགོས་འདུག་བ། བོད་ནང་ལོགས་འདྲ་བོ་བྱས་ན། འདི་ཡིན་དུས་སྐབས་ལ་དཀའ་ངལ་ཅིག་ཆགས་འགྲོ་གི་འདུག་ར། ཨ་ནི་གཉིས་པ་དེ་ད་བཙན་བྱོལ་ནང་ལོགས་བེད་སྤྱོད་བཏང་མཁན་བྱས་ན་ད་སོ་སོ་གི་ཁ་པར་ནང་ལ་བེད་སྤྱོད་མ་བཏང་བ་བྱས་གློག་ཀླད་བརྒྱུད་ནས་བེད་སྤྱོད་བཏང་། ད་ང་ཚོ་ངོ་དེབ་ཀྱི་བརྒྱུད་ནས་བེད་སྤྱོད་བཏང་། ངོ་དེབ་ཀྱི་ཁ་བྱང་དང་དེ་འདྲའི་བརྒྱུད་ནས་བེད་སྤྱོད་བཏང་ཡ་ཅིག་ཡོད་ར། དེ་འདྲ་ཡིན་ན། ད་ཕྱོགས་གཅིག་ནས་ཏོག་ཙམ་ཡག་ག་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཁ་པར་བརྒྱུད་ནས་བེད་སྤྱོད་བཏང་དུས་སོ་སོའི་ཁ་པར་ཨང་གྲངས་དང་ཚང་མ་སྤྲད་དགོས་རེད། ཨ་ནི་སོ་སོ་གི་ལག་ཐོག་ཁ་པར་གྱི་ནང་ལོགས་ཀྱི་ཆོག་མཆན་མང་པོ་ཞིག་སྤྲད་དགོས་རེད། དེ་ཡིན་དུས་སྐབས་ལ་ཆོག་མཆན་ག་ཚོད་སྤྲད་མ་སྤྲད་སྒང་ལ་ད་བདེ་འཇགས་དེ་ཉུང་རུ་བཏང་ཡ་མ་གཞི་བདེ་འཇགས་ཡོད་རེད་ལབ་ཡ་ད་དཔེ་ཁག་པོ་རེད་བསམ་གྱི་འདུག་དེ་ནས་བློ་བཟང་ལགས། ད་ང་ཚོ་ནམ་རྒྱུན་ད་ཨ་མི་རི་ཀ་དང་འདི་ཚོ་གི་ནང་ཡིན་ན་Twitter དང་ད་ངོ་དེབ། དེ་ནས་དེ་འདྲའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་གི་ད་བཟོ་ཚོང་ཁང་མང་པོ་ཅིག་ལ་ཨ་ནི་ཅིག་ད་ནང་ལ་གསར་འགྱུར་རྫུན་མ་སྤེལ་མཁན། ཡང་ན་ཆབ་སྲིད་ལ་ད་རྒྱལ་ཁབ་གཞན་པ་གི་ཤུགས་རྐྱེན་ཐེབས་བཞིན་པ་ལ་སོགས་པའི་སྒང་ལ་སྟངས་འཛིན་བྱེད་དགོས་འདུག་ལབ་ནས་གཞུང་གིས་ཚུར་སྐད་ཆ་བཤད་ཡོང་མཁན་དང་དེ་འདྲའི་ཡོང་དུས་སྐབས་ལ་ཡ། ང་ཚོའི་མི་མང་གི་ནང་ལ་ད་མི་སྒེར་བ་གི་གསང་བ་གི་ཡིག་ཆ་དང་དེ་ཚོ་ཡ་དེ་གི་ཐོབ་ཐང་དེ་བརླག་འགྲོ་གི་འདུག་ལབ་ནས་ད་ག་དུས་ན་འགལ་ཟླ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་ཅིག་རྒྱ་ནག་གི་ད་ལྟ་ང་ཚོ་ལ་སྟངས་འཛིན་དང་གསང་ཉུལ་བྱེད་སྟངས་དེ་དང་ཕྱི་རྒྱལ་གི་དེ་གཉིས་ལ་མ་འདྲ་བ་ག་རེ་ཡོད་རེད། གཙོ་བོ་ད་ཡང་སྒྲོམ་གཞི་གཅིག་སྒང་ལ་བཞག་ན་ཨ་ནི་སྟངས་འཛིན་བྱེད་སྟངས་འདི་སྒང་ལ་ཁྱད་པར་འདུག་ལབ་ན་ཏོག་ཙམ་ཁག་ག་ལབ་དགོས་རེད། ད་ཁྱད་པར་ཅིག་མེད་པ་འདྲ་མ་རེད་ར། ཡང་འདི་འགྲོ་སྟངས་འདི་འདྲ་བོ་རེད། གང་ཡིན་ཟེར་ན། སྟངས་འཛིན་ལབ་དེ་ག་རེ་ལབ་ན། ད་གཞུང་དང་མ་མཐུན་པའི་གི་དེ་འདྲའི་སྟངས་འཛིན་བྱེད་དགོས་འདུག་སྐད་ཆ་སྡུག་ག་ད་དེ་འདྲ་ཡིན་ན་སྟངས་འཛིན་བྱེད་དགོས་འདུག་ལབ་ཡ་ཅིག་ཡོད་ར། ཡིན་ནའི་གལ་ཆེ་ཤོས་དེ་དབྱེ་བ་དེ་ག་རེ་ལབ་ན། ཨ་རི་འདྲ་བོ་ཞིག་ན་ཁྲིམས་ཡོད་པའི་གི་ལུང་པ་ཅིག་རེད་ར། ཨ་ནི་དཔེར་ན་རྣམ་པ་ཚོ་གི་མང་པོ་ཅིག་གིས་གཟིགས་ཡོད་ཀྱི་རེད་ར། ཁ་སང་ཉི་མ་དཔེར་ན་ཨ་རི་གཞུང་གི་ད་ལྟ་ཨ་རི་ནང་ལོགས་ལ་ད་གནས་ཚུལ་བྱུང་བའི་སྐབས་ལ་མི་གཅིག་གི་མི་སྣ་གཅིག་གིས་ཅིག་ཀུ་ཤུ་རྟགས་ཅན་གྱི་ནང་ལོགས་ཀྱི་ཁ་པར་ནང་ལོགས་ལ་འཛུལ་དགོས་ཡོད་ལབ་ནི་འདི་ལབ་དུས་སྐབས་ལ་ཀུ་ཤུ་རྟགས་ཅན་གྱིས་སྤྲད་ཡོད་མ་རེད་ཆོག་མཆན། ད་འདི་འདྲའི་འདྲ་བོ་བྱེད་དུས་སྐབས་ལ་ཨ་ནི་ཨ་རི་འདྲ་བོ་ཞིག་ནང་ལོགས་ལ་ཡིན་ན་ད་ལྟ་དཔེར་ན་ད་ལྟ་ཚེ་རིང་སྐྱིད་ལགས་ཞུས་པ་ནང་བཞིན་ངོ་དེབ་ཡིན་ནའི་རེད། ཊུའི་ཊར་ཡིན་ནའི་རེད། འདི་འདྲའི་ནང་ལོགས་ལ་གནས་ཚུལ་སྡུག་ཅག་བཏང་གི་འདུག་ཨ་ནི་འདི་སུས་ཀྱིས་བྱེད་ཀྱི་འདུག་ལབ་ནི་ཡིག་ཆ་སྤྲད་དགོས་འདུག་ལབ་དུས། དང་ཤོས་དེ་ག་ལབ་ན་ཁྲིམས་ཀྱི་བརྒྱུད་ནས་འགྲོ་དགོས་ར། ཨ་ནི་ཁྲིམས་ཀྱི་ནང་ལོགས་ལ་ཡིན་གཅིག་མིན་གཅིག་འདི་གི་དཀའ་ངལ་ག་རེ་ཡིན་མེད་འགྲེལ་བཤད་མང་པོ་ཅིག་བརྒྱབ་ན་མ་གཞི་མཐའ་མ་དེར་མ་གཞི་སྤྲད་དགོས་མ་རེད། ད་བོད་ནང་ལོགས་དང་རྒྱ་ནག་ནང་ལོགས་ལ་ག་རེ་དབྱེ་བ་འདུག་ལབ་ན། རྒྱ་ནག་གི་ད་ལྟ་དྲ་རྒྱའི་གི་ཁྲིམས་ཅིག་གསར་པ་ཞིག་བཏོན་ཡོད་ར། 2017ནང་ལོགས་ལ། འོ་འདི་ནང་ལོགས་ལ་ག་རེ་ཡོད་ལབ་ན་རྒྱ་ནག་གཞུང་གིས་སྤྲད་དགོས་འདུག་ལབ་དུས་སྤྲད་དགོས་རེད་ར། གཉིས་པ་དེ་ཡང་སྒྲིག་འཛུགས་འདི་ནང་ལོགས་ག་རེ་ཡོད་ན་རྒྱ་ནག་གཞུང་གིས་མ་མཐུན་པ་དང་ལས་འགྲོ་ད་ཨ་ནི་ང་ཚོས་ནམ་རྒྱུན་དུ་བེད་སྤྱོད་བཏང་ཡ་འཇོག་ར། རྒྱ་ནག་གི་ད་ལྟ་ང་ཚོ་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། དམངས་གཙོ་སྒང་ལ་ཡིན་ནའི་རེད། ད་འདི་ནང་ལོགས་ལ་ཁྲིམས་མང་པོ་ཅིག་ད་ཁོ་རང་ཚོ་ག་རེ་བཟོས་བཟོས་འགྲོ་བྱེད་རེད་དོ། འདི་འདྲ་ཡིན་དུས་སྐབས་ལ་སྤྲད་ཀྱི་མེད་ལབ་ས་མེད་རྒྱུ་འཇོག་ར། འདི་ཆགས་འགྲོ་གི་འདུག་ད་འོ་འདི་དཀའ་ངལ་ཆེ་ཤོས་དེ་རྒྱལ་སྤྱིའི་ནང་ལོགས་དང་བོད་ནང་ལོགས་དང་རྒྱ་ནག་ནང་ལོགས་དབྱེ་བ་དེ་ག་རེ་ལབ་ན། རྒྱལ་སྤྱིའི་ནང་ལོགས་ལ་ཡང་ཚོང་ལས་སྡེ་ཚན་དེ་ཚོ་ལ་དབང་ཆ་ཅིག་ག་རེ་ཡོད་ན། འདི་ཁྲིམས་དང་མཐུན་གྱི་མི་འདུག་ལབ་ནི་ཕར་ལབ་ཡ་འཇོག་ད་བོད་དང་རྒྱ་ནག་ནང་ལོགས་འདི་ལབ་ས་དེ་ཡོད་མ་རེད་བ། ཨ་ནི་འདི་འདྲའི་ཡིག་ཆ་ཅིག་དགོས་འདུག་ལབ་ན་རྒྱ་ནག་གཞུང་ལ་སྤྲད་ཡ་ཡིན་པ་འདྲ་ཆགས་འགྲོ་གི་འདུག་གཙོ་བོ། ལགས་སོ། དེ་ནས་བློ་བཟང་ལགས། ད་ང་ཚོ་གལ་ཏེ་རྒྱ་ནག་གཞུང་གིས་ང་ཚོའི་ཁ་པར་གྱི་ནང་ལ་ད་ལྟ་སྐད་འཕྲིན་བརྒྱུད་བྱས་གསང་ཉར་བྱེད་ཀྱི་ཡོད་ན་ང་ཚོས་བྱེད་བཞིན་པ་ག་འདྲས་སེ་ཚོར་དགོས་ཀྱི་ཡོད་རེད། ད་འདི་ཁག་པོ་དཔེ་འདུག་གང་ཡིན་ཟེར་ན། སྐད་འཕྲིན་ནང་ལོགས་ལ་ད་ག་ལབ་དགོས་རེད། བཀག་པ་དེ་ད་ང་ཚོ་ཧ་གོ་ད། ད་དཔེར་ན་རྣམ་པ་ཚོ་ཁ་ཤས་ཀྱིས་དོ་སྣང་བྱུང་ཡོད་ཀྱི་རེད། སོ་སོའི་གི་ད་ཡིག་ཆ་འདྲ་བོ་ཅིག་ད་བོད་ནང་ལོགས་ངོ་ཤེས་མཁན་ཅིག་མཉམ་དུ་སྐད་ཆ་འདྲ་བོ་བཤད་ཡོད་ནའི་རེད། ཡིག་ཆ་འདྲ་བོ་ཅིག་བཏང་ཡོད་ནའི་རེད། ཕར་འབྱོར་མི་འདུག་ལབ་ཡ་འབྱོར་ར། ད་འདི་གི་བརྒྱུད་ནས་མ་གཞི་གཞན་པ་ལྟ་ཡ་དཔེ་ཁག་པོ་རེད་ར། ཨ་ནི་དཔེར་ན་ད་ལྟ་འདི་ཡོད་ར། སྐད་འཕྲིན་གྱི་ད་ལྟ་ཚོགས་པ་ཆུང་པོ་འདྲའི་ནང་ལོགས་བཏང་དུས་སྐབས་ལ་བཙན་བྱོལ་ནང་ལོགས་ཡོད་རྒྱུ་དང་བོད་ནང་ལོགས་སྙིང་རྗེ་མཉམ་དུ་ཡོད་རྒྱུ་གི་ཚོགས་པ་འདི་འདྲ་ནང་ལ་ཡིན་ན། ཡིག་ཆ་འདྲ་བོ་དང་པར་དེ་འདྲ་བཏང་དུས་སྐབས་ལ་བོད་ནང་ལོགས་དེ་མ་མཐོང་བ་བྱས་བཙན་བྱོལ་ནང་ལོགས་ཀྱི་མཐོང་ཡ་དེ་འདྲའི་གི་གནས་ཚུལ་དེ་འདྲ་ད་ང་ཚོ་གོ་གི་འདུག་ད་འདི་མ་གཞི་གཞན་པ་ཡང་ཁོ་རང་ཚོ་གི་གསང་བ་བརྒྱུད་ནས་ག་འདྲས་ལྟ་དགོས་རེད་ལབ་ཡ་ད་འདི་ཁག་པོ་དཔེ་རེད་བསམ་གི་འདུག་མི་སྒེར་གཅིག་གི་ལྟ་ཡ་ལ། ད་ལྟ་གི་སྙན་ཐོ་འདིའི་ནང་ལ་ད་འདས་པའི་ཟླ་ཤས་ཀྱི་ནང་ལ་ཡིན་ན་འདྲ་ཁོ་ཚོས་ཉམས་ཞིབ་བྱས་དུས་སྐབས་དེ་གི་ལག་ཆ་འདྲ་བོ་ཡིན་ན་འདྲ་དེའི་བརྗོད་གཞི་དེ་ཚོ་ག་འདྲས་ག་འདྲས་བེད་སྤྱོད་བཏང་འདུག་དཔེ་བཞག་ན་རྒྱ་ནག་གི་ནང་ལ་ཉེ་བའི་ཟླ་ཤས་ཀྱི་ནང་ལ་ག་རེ་ག་རེ་ལ་གསང་ཉར་བྱས་འདུག་ད་གཙོ་བོ་དེ་ད་ལྟ་འདས་པའི་ད་ལྟ་ཟླ་བ་ཁ་ཤས་ཤིག་ནང་ལོགས་ད་གལ་ཆེ་ཤོས་དེ་ད་ལྟ་འདི་སྙན་ཐོ་འདི་སྔོན་ལ་ད་ལྟ་ཉམས་ཞིབ་ཁང་འདི་རང་གི་ད་ལྟ་Citizen Lab རང་གི་སྙན་ཐོ་གཞན་པ་ཞིག་བཏོན་ཡོད་རེད་ར། འདི་ནང་ལོགས་ལ་ཁོ་ཚོས་བཀག་སྡོམ་མང་ཤོས་དེ་ག་རེ་སྒང་ལ་བྱས་འདུག་ལབ་ན་ང་ཚོ་COVID-19ཡོད་ར། COVID-19གི་སྒང་ལ་གནས་ཚུལ་དེ་ཚོ་མང་པོ་ཅིག་བཀག་སྡོམ་བྱས་འདུག་ད་དངོས་ཡོད་གནས་ཚུལ་ཡིན་ནའི་རེད། གནས་ཚུལ་རྫུན་མ་ཡིན་ནའི་རེད། འདི་འདྲའི་སྒང་ལ་ད་ལྟ་ཁོ་ཚོས་བཀག་སྡོམ་མང་པོ་དཔེ་བྱས་འདུག་གཙོ་བོ་དེ། དེ་ནས་ད་བློ་བཟང་ལགས་ཁྱོད་རང་གི་ད་ཐེངས་ཀྱི་སྙན་ཐོ་ཧྲིལ་བོ་དེ་ལ་ལྟ་ཡོང་བྱས། ད་ང་ཚོའི་བོད་མི་ནམ་རྒྱུན་དུ་སྐད་འཕྲིན་བེད་སྤྱོད་བཏང་བསྡད་མཁན་ད་སྐད་འཕྲིན་སོ་སོའི་ཅིག་ནང་མི་དང་དེ་ཚོ་མང་ཆེ་ཤོས་དེ་ད་བོད་ནང་ལ་ཆགས་བསྡད་དེ་བོད་ཀྱི་མི་འབོར་མང་ཤོས་དེ་བོད་ནང་ལ་ཆགས་པ་དེ་རང་བཞིན་གྱིས་ད་སྐད་འཕྲིན་དེ་བེད་སྤྱོད་བཏང་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ལབ་བྱས་མི་མང་པོ་གིས་བཤད་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་ཉམས་ཞིབ་ཀྱི་སྙན་ཐོ་ཧྲིལ་བོ་དེ་ལ་ལྟ་ཚར་ནས་རྗེས་ནས་བོད་ནང་གི་བོད་མི་སྐད་འཕྲིན་བེད་སྤྱོད་བཏང་མཁན་དེ་ཚོ་ལ་དྲ་ལམ་བདེ་སྲུང་གི་ཐད་ལ་ལམ་སྟོན་གནང་ཡ་གང་ཡོད། ལགས་སོ་ལགས་སོ་ཚེ་རིང་སྐྱིད་ལགས། ད་གཙོ་བོ་དེ་ག་རེ་འདུག་ལབ་ན་བོད་ནང་ལོགས་འབྲེལ་བ་བྱེད་མཁན་ཞིག་དང་བོད་ནང་ལོགས་སྐད་འཕྲིན་འདྲ་བོ་བེད་སྤྱོད་བཏང་ཡ་ད་དེ་ག་ལབ་དགོས་རེད། ད་ཐབས་ལམ་གཞན་པ་མེད་དུས་འདི་བེད་སྤྱོད་བཏང་དགོས་རེད་བ། ད་ང་ཚོ་བཙན་བྱོལ་ནང་ལོགས་བེད་སྤྱོད་བཏང་ཡ་དེ་འདི་ངས་ནོར་གྱི་འདུག་བསམ་གྱི་འདུག་ར། བཙན་བྱོལ་ནང་ཁུལ་འབྲེལ་བ་བྱས། ད་བོད་ནང་ལོགས་ལ་སྐད་འཕྲིན་ནང་ལོགས་བེད་སྤྱོད་བཏང་དུས་སྐབས་ལ་ད་འདི་ཉམས་ཞིབ་བྱོས་ར། ཉམས་ཞིབ་མང་ང་དགོས་འདུག་གང་ཡིན་ཟེར་ན་ད་ད་ལྟ་འགྲོ་བྱས་ན་སྐད་འཕྲིན་ནང་ལོགས་ལ་པར་དང་ཡིག་ཆ་ལ་ཁོ་རང་ཚོས་ཀྱི་སྟངས་འཛིན་ག་འདྲས་བྱེད་ཀྱི་ཡོད་མེད་དང་གསང་བའི་ཐོག་ནས་ག་འདྲས་ལྟ་གི་ཡོད་མེད་འདི་ཉམས་ཞིབ་ཁ་ཤས་ཤིག་བྱུང་ཡོད་ར། ཡིན་ནའི་ད་ད་ལྟའི་དུས་ལ་གསར་བ་ཅིག་ད་དཔེར་ན་རྒྱ་ནག་ནང་ལོགས་ལ་ཚོང་ལས་སྡེ་ཚན་ཆེ་ཤོས་ཅིག་ད་ལྟ་iFlytek ལབ་ཡ་ཅིག་ཡོད་ར། ཁོ་རང་ཚོས་ཀྱི་ད་དེང་སང་ག་རེ་བྱེད་ཀྱི་འདུག་ལབ་ན་སྒྲ་ཡོད་ར། སྒྲ་ལ་ལྟ་ནས་སྟངས་འཛིན་བྱེད་སྟངས་ཀྱི་ཐབས་ཤེས་བཏང་གི་འདུག་ད་འདི་འདྲས་བྱེད་དུས་སྐབས་ལ་ད་སྐད་འཕྲིན་ནང་ལོགས་དཀའ་ངལ་མང་རུ་འགྲོ་ས་རེད་ར། ད་འདི་འདྲས་བྱེད་དུས་སྐབས་དུས་ད་ཐབས་ལམ་དེ་ག་རེ་འདུག་ལབ་ན་སྐད་འཕྲིན་བེད་སྤྱོད་མ་བཏང་ནས་བོད་ནང་ལོགས་ལ་མཉེན་ཆས་གཞན་པ་ག་རེ་ག་རེ་ཕབ་ལེན་བྱེད་ཐུབ་ས་རེད། ད་རྒྱལ་སྤྱིའི་ནང་ལོགས་ཡོད་པ་འདྲ་བོ་བྱས་ན་WhatsApp། Signal། ད་དེ་ཚོ་ཁ་ཐུག་ད་ཕབ་ལེན་བྱེད་མ་ཐུབ་ནས་ད་རྒྱབ་ནས་དཔེར་ན་ཨ་ནི་དེ་ཚོ་རྒྱབ་ནས་ཕབ་ལེན་ག་འདྲས་བྱེད་དགོས་མེད་ཆོག་ར། ད་དེ་འདྲས་ཀྱི་ཐབས་ཤེས་ཅིག་བྱེད་ན་མ་གཞི་སྐད་འཕྲིན་རང་ནང་ལོགས་བདེ་འཇགས་དེ་དཔེ་ཁག་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་བློ་བཟང་ལགས་དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་གིས་ད་ལྟ་སྙན་ཐོ་དེའི་སྐོར་ལ་ཞིབ་ཅིང་རྒྱས་པ་ངོ་སྤྲོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཚེ་རིང་སྐྱིད་ལགས་ཐུགས་རྗེ་གནང་།